བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་3པའི་ཚེས་པ་21དང་། ཕྱི་ལོ་2013ལོའི་ཟླ་བ་5པའི་ཚེས་1གཟའ་ལྷག་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་བཀའ་ཤག་དང་སྤྱི་འཐུས་རྒྱུན་ལས་ཐུན་མོང་ནས་ཟླ་བ་5པའི་ཚེས་17ཉིན། རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་གནང་འདུག་ཉིན་མོ་འདི་རང་དབང་གི་ཆེད་དུ་དཀའ་སྡུག་ལ་གདོང་ལེན་བྱེད་བཞིན་པའི་བོད་མི་རྣམས་ཀྱི་མངོན་འདོད་ལ། རྒྱལ་སྤྱིའི་སྤྱི་ཚོགས་ནས་གདུང་སེམས་མཉམ་སྐྱེད་ཤུགས་ཆེ་ཡོད་པ་མཚོན་གྱི་ཡོད་པ་དང་། ཟླ་བ་5པའི་ཚེས་17ཉིན་མོ་དེ་ཕྱི་ལོ་1995ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱུ་མཚན་འགྲེལ་བཤད་གང་ཡང་མེད་པར་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་བ་རེད། ད་བར་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་འཛམ་གླིང་གི་དབུ་ཁྲིད་མང་པོས་པཎ་ཆེན་རིན་པོ་ཆེ་མཆོག་མཇལ་འཕྲད་ཞུ་རྒྱུའི་རེ་འདུན་རིམ་པ་བཏོན་ཀྱང་། རྒྱ་ནག་གིས་དངོས་ཡོད་ཀྱི་ཡ་ལན་རྩ་བ་ནས་བྱས་མེད་པ་རེད། པཎ་ཆེན་རིན་པོ་ཆེ་མཆོག་ནང་ལྟར་བོད་ནང་བོད་མི་མང་པོ་ཞིག་རྒྱ་ནག་གཞུང་གིས་མུ་མཐུད་བཙོན་འཇུག་དང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་བཙན་འཕྲོག་བྱས་པའི་གནས་སྟངས་དེ་གསལ་པོར་མཚོན་གྱི་ཡོད་ཅེས་གསལ་བསྒྲགས་ནང་འཁོད་འདུག་གསལ་བསྒྲགས་ནང་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ད་ལྟའི་དུས་སྐབས་སུ་བོད་ནང་གི་བོད་མི་ཚོའི་གནས་སྟངས་དང་མངོན་འདོད་སྣང་མེད་དུ་མ་བཞག་པར་བོད་མི་ཚོར་སྔར་ལས་ལྷག་པ་རྒྱབ་སྐྱོར་གནང་དགོས་པའི་དུས་ལ་སླེབས་ཡོད་པ་སོང་ཙང་། ཚང་མས་སོ་སོའི་གནས་ཡུལ་རྒྱལ་ཁབ་དང་ས་གནས་ཀྱི་གནས་བབ་ལ་བསྟུན་ཏེ། སྤྱི་ཟླ་5པའི་ཚེས་17གྱི་ཉིན་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོར་སྲུང་བརྩི་ཞུ་དགོས་པའི་འབོད་སྐུལ་ཡང་གནང་འདུག་བོད་མིའི་ཆབ་སྲིད་བཙོན་པ་བློ་བཟང་བསྟན་འཛིན་ལགས་མི་ལོ་25གི་རིང་ལ་བཙོན་འཇུག་འོག་མནར་གཅོད་ཚད་མེད་མྱངས་རྗེས་ལུས་པོ་ནད་གཅོང་དུ་གྱུར་ནས་རང་ཁྱིམ་དུ་བཏང་ཡོད་པ་རེད་འདུག་ཁོང་ནི་རྒྱ་ནག་གཞུང་གི་བཙོན་ཁང་ནང་ཡུན་རིང་ཤོས་མྱོང་མཁན་གྱི་ཆབ་སྲིད་བཙོན་པའི་གྲས་ཤིག་ཡིན་པ་རེད། ཁོང་བཙོན་ཁང་ནང་སྡོད་རིང་དཀའ་སྡུག་ཚད་མེད་མྱོང་བར་བརྟེན། གཟུགས་པོའི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་ནས། མཁལ་མ་དང་གཅིན་སྙིའི་ནད་ཀྱི་རྐྱེན་པས་གཟུགས་གཞིའི་དཀའ་ངལ་མང་པོ་ཞིག་འཕྲད་རྗེས། སྔ་ལོའི་ལོ་མཇུག་ནས་རང་ཁྱིམ་དུ་སྨན་བཅོས་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་བློ་བཟང་བསྟན་འཛིན་ལགས་ཀྱིས་ཕྱི་ལོ་1988ལོའི་ཕྱི་ཟླ་3པའི་ཚེས་5ཉིན་ལྷ་སའི་ནང་བོད་རང་བཙན་གྱི་སྐད་འབོད་སོགས་ཞི་རྒོལ་གྱི་ལས་འགུལ་སྤེལ་བར་བརྟེན། ཁོང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་དགུ་རྩ་ལྟ་སྲུང་ཁང་དུ་བཙོན་འཇུག་གིས། ཐོག་མའི་ཆར་ལོ་2རྗེས་སྲོག་ཐོག་གི་ཁྲིམས་ཐག་བཅད་ཀྱང་། བོད་ཕྱི་ནང་གི་གནོན་ཤུགས་ལ་བརྟེན་ནས་སྲོག་ཁྲིམས་ཉེས་ཆད་ནས་ཚེ་བཙོན་དུ་གྱུར་ཏེ། གྲྭ་བཞི་བཙོན་ཁང་དུ་བཅུག་ཡོད་པ་རེད། བཙོན་ཁང་ནང་ཡུན་རིང་ཁོང་དང་ཕྱག་རོགས་བསྟན་པ་དབང་གྲགས་ལགས་རྣམ་གཉིས་ཀྱིས་ཨ་རི་གཞུང་ཚབ་ཞིག་གཟིགས་སྐོར་ལ་ཕེབས་སྐབས་བོད་ཡུལ་སྤྱི་དང་ལྷག་པར་ཆབ་སྲིད་བཙོན་པའི་གནས་སྟངས་སྐོར་གྱི་སྙན་ཞུ་ཞིག་ཕུལ་ཡོད་པ་རེད། དེ་ནས་རིམ་པས་རྒྱལ་སྤྱིའི་གནོན་ཤུགས་འོག་ཚེ་བཙོན་ནས་ལོ་18རིང་དུས་བཀག་བཙོན་འཇུག་ཏུ་གྱུར་ནས། ཁྱོན་ལོ་25ཙམ་གྱི་རིང་ལ་ཁྲིམས་བཤེར་རིམ་པ་དང་བཙོན་ཁང་འདྲ་མིན་ཁག་དྲུག་ཙམ་གྱི་ནང་ལ་སྡུག་སྦྱོང་ཚད་མེད་མྱོང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཆོས་ལུགས་ཆོས་བརྒྱུད་ཁག་གི་བཤད་སྒྲུབ་བསྟན་པ་གོང་འཕེལ་གཏོང་ཕྱོགས་ཀྱི་ལྷན་ཚོགས་ཤིག་ཚོགས་གཏན་འཁེལ་འདུག་ལྷན་ཚོགས་དེ་ཕྱི་ཟླ་5པའི་ཚེས་14ནས་17བར་ཉིན་གྲངས་བཞི་གི་རིང་ལ་རྡ་རམ་ས་ལའི་ཉེ་འགྲམ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་གནང་རྒྱུ་རེད་འདུག་ལྷན་ཚོགས་སུ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་རིས་མེད་ཆོས་སྡེ་ཁག་གི་སྐུ་ཚབ་བཅས་མཉམ་ཞུགས་ཀྱིས་བཤད་གྲྭ་དང་སྒྲུབ་གྲྭ་ཡར་རྒྱས་གཏོང་ཕྱོགས་དང་དེ་བཞིན་གཞུང་ཆེན་རེ་རེའི་ཐོག་རིགས་གཅིག་རྐང་འཛིན་ཡོང་རྒྱུ་དང་། དེ་ག་ནང་ལྟར་འཇང་དགུན་ཆོས་སམ་རྩོད་གྲྭ་ཆེན་མོ་དང་རིས་མེད་སྨོན་ལམ་ཆེན་མོ་ཚུགས་ཕྱོགས། དགོན་སྡེ་ཁག་སོ་སོ་ནས་ན་གཞོན་སློབ་ཕྲུག་དང་ས་གནས་མི་མང་ལ་ནང་ཆོས་ངོ་སྤྲོད་གནང་ཕྱོགས། འདུལ་བའི་བསྟན་པ་ཡར་རྒྱས་གཏོང་ཕྱོགས་བཅས་ཀྱི་བརྗོད་གཞི་འདྲ་མིན་ཐོག་ལ་གོ་བསྡུར་གནང་གི་ཡོད་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་3པའི་ཚེས་22དང་ཕྱི་ཟླ་5པའི་ཚེས་2རེས་གཟའ་ཐོ་ཐུར་དང་རེས་འགྲོགས་ཟླ་སྐར་ཆུ་གནས། འབྱུང་འཕྲོད་ས་རླུང་བཅས་ཉིན་དེར་ཚེས་ཆ་སྤྱིར་ངན་པ་ཡིན། དེ་སོང་ཙང་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་སྤྱིར་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་མ་ཟད། ལྷག་པར་དུ་རི་མགོར་དར་ལྕོག་བཙུགས་རྒྱུ་དང་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་རྒྱུ། ཁྱིམ་ཚང་གསར་དུ་བཟུང་བ། བསླབ་པ་སློབ་གཉེར་བྱེད་པ། གཏོར་རྒྱག་རྒྱག་པ། ཟོར་འཐེན་པ་བཅས་ལ་ངན་པ་མ་ཟད། ཡང་ཉིན་དེར་ཚོང་གི་ནང་དུ་ཡང་འཁེལ་བས་ཚོང་ཁང་གསར་པ་དབུ་འབྱེད་གནང་རྒྱུ་དང་ཚོང་ལས་རིགས་འགོ་བརྩམས་པ་སོགས་ལ་ངན་པ་ཡིན། འོན་ཀྱང་ཉིན་དེར་ཀླུ་ཐེབས་འཁེལ་གྱི་ཡོད། དེ་སོང་ཙང་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་ཆོ་ག་བྱེད་ན་བཟང་བ་ཡིན། བོད་ཟླ་3པའི་ཚེས་23དང་ཕྱི་ཟླ་5པའི་ཚེས་3རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་གྲོ་བཞིན་འབྱུང་འཕྲོད་ས་གཉིས་བཅས་ཉིན་དེར་སྤྱིར་ལས་དོན་གང་དབུ་འཛུགས་གནང་ཡང་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་བ་དང་རི་མགོར་རླུང་རྟ་བཙུགས་རྒྱུ་དང་རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱས་པ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱས་པ། ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་བུའི་ནང་དུ་འཁེལ་གྱི་འདུག་ན། ཕྲུ་གུ་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཁྱིམ་ནས་ཐོག་མར་ཕྱི་ལ་འདོན་ཡས་སོགས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཡང་འཕྲོད་སྦྱོར་བཟང་ཡང་ལོ་རྟགས་སྟག་དང་། ལོ་རྟགས་ཡོས་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་ན། ལོ་རྟགས་དེ་གཉིས་ཀྱི་མི་ཚོས་ཉིན་དེར་ངན་པ་ཡིན། ཐུགས་རྗེ་གནང་།